དང་པོར་དགའ་ལྡན་ལྷ་ཡི་ཡུལ་ནས་བྱོན། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས། ལུམ་བི་ནིའི་ཚལ་དུ་ཐུབ་པ་བལྟམས། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། ད་དེ་རིང་བོད་རབ་བྱུང་17པའི་མེ་སྤྲེལ་ལོ་ཚེས་པ་རེད། དེ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་གསར་པ་ཟེར་བའི་སྐབས་སུ་ལ། ད་མི་ཚེ་འདིའི་ནང་ལ་དེ་རིང་ནས་ལོ་གཅིག་ད་འགོ་བརྩམ་གྱི་ཡོད་རེད། དེ་ཡིན་དུས་ད་འདི་གོ་སྐབས་བཟང་པོ་ཞིག་རེད། དེ་ནས་སྤྱིར་བཏང་གི་སྤྲེལ་གྱི་ལོ་འདི། དེ་ནས་གུ་རུ་རིན་པོ་ཆེ་གི་བྱིན་གྱིས་བརླབས་པ་ཞུ་དགོས་ན་ཡང་འདྲ། ད་ཐུན་མོང་མ་ཡིན་པ་གུ་རུ་རིན་པོ་ཆེ་དང་འབྲེལ་བསྡད་པའི་གི་ལོ་གཅིག་རེད། སྤྱིར་བཏང་གི་དང་དེ་ནས་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་གསུང་བ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དམིགས་བསལ་གྱི་དེ་ནས་ང་རང་ཚོ་འཇིག་རྟེན་ཕལ་པ་ནང་བཞིན་གྱི་ཅིག་ཉི་མ་གཅིག་ལ་དེ་ནས་དམིགས་བསལ་ཡག་པོ་ཡིན་པ་དང་ཉི་མ་གཞན་དག་ཚོ་དེ་འདྲ་མ་ཡིན་པ་དེ་འདྲ་དུ་ཡོད་མ་རེད། དེ་ཡིན་ན་ཡང་ད་ང་རང་ཚོ་འདྲ་པོ་དེ་ནས་གདུལ་བྱ་རྟག་འཛིན་ཅན། གདུལ་བྱ་གཉིས་འཛིན་ཅན། འོ་དེ་ནས་འཁོར་གསུམ་རྣམ་པར་དག་མ་ཐུབ་པ། འོ་ད་དེ་ཚོའི་གི་སྣང་ངོ་ལ་དེ་ནི་དམིགས་བསལ་གྱི་དུས་ཆེན་ཅིག་རེད་བསྡད་ཀྱི་ཡོད་རེད། དེ་ནི་དེ་གི་བྱིན་རླབས་དེ་ཡང་ཡོད་རེད། དེ་ནི་སྤྱིར་བཏང་གི་ཡང་ད་ལོ་གསར་པ་ཟེར་དུས་སྐབས་སུ་ལ་མི་ཚེ་འདི་གི་ནང་ན་གལ་ཆེན་པོ་ཅིག་རེད། དེ་ཡིན་དུས་དེ་ནི་འདི་དང་སྟབས་བསྟུན་ནས་དེ་ནི་ད་རིང་ངས་སྤྱིར་བཏང་གི་ལབ་རྒྱུ་གཅིག་དང་། དེ་ནས་དམིགས་བསལ་གྱི་ཁྱེད་རང་ཚོ་ལ་ཞུ་ཡ་གཅིག་ཡོད། དེ་ནས་དམིགས་བསལ་གྱི་ག་རེ་ལབ་རྒྱུ་ཡོད་ཟེར་ན། ད་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ། དེ་གི་ནང་ནས་ཀྱང་དེ་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ། མི་ལུས་ཙམ་པོ་བ་མ་ཡིན་པ། དེ་འདྲ་ཅིག་ཐོབ་བསྡད་ཡོད་རེད། དེ་ཡིན་དུས་དེ་ནི་འདི་འཕྲོ་བརླག་མ་བཏང་པ་གལ་ཆེན་པོ་རེད། དེ་ནས་དེ་ཉི་མ་རེ་རེ་བཞིན་དུ་ལ་སོ་སོ་གི་འབད་བརྩོན་བྱས་ནས་ལེགས་པའི་གི་བྱ་བ་ཡག་པོ་བཟང་པོ་དགེ་བ་དེ་ཚོ་ག་ཚད་ཡིན་ན་ཡང་ཨེ་ཐོན་མི་ཐོན་ལྟ། དེ་ནི་ཉེས་པའི་གི་བྱ་བ་ངན་པ་གནོད་པ་དེ་ཚོ་ག་ཚད་ཡིན་ན་ཡང་དེ་ནི་སྤང་ཅི་ཐུབ་གང་ཐུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ད་ལྟ་རང་བྱེད་དགོས་ཀྱི་ཡོད་རེད། ཉིན་རེ་བཞིན་དུ་བྱེད་དགོས་ཀྱི་ཡོད་རེད། མ་གཏོགས་ཀྱི་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་བྱས་ནས་ལས་པ་ཡིན་ན། ཨ་ནི་མི་ཚེ་དེ་འདྲའི་ཟིན་ནས་རྫོགས་འགྲོ་གི་ཡོད་རེད། དེ་ནི་སྐྱེ་བ་ནས་ཤི་བའི་བར་དུ་ལ་མདའ་འཕངས་པ་ལྟ་བུ་བྱས་ནས་འགྲོ་གི་ཡོད་རེད་མ་གཏོགས་ཀྱི། ཨ་ནི་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཕྱིར་ལོག་རྒྱབ་ཡ་ཡོད་མ་རེད། ཁོ་རང་ཤར་རྐྱང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དུས་ཚོད་ཉི་མ་གཅིག་ཡིན་ན་ཡང་འཕྲོ་བརླག་མ་བཏང་པ་དེ་གལ་ཆེན་པོ་རེད། དེ་ནས་ད་དུས་ཚོད་འཕྲོ་བརླག་མ་བཏང་ཟེར་དུས་ག་འདྲས་བྱེད་དགོས་རེད་ཟེར་ན། དེ་ང་རང་ཚོ་ནང་པ་སངས་རྒྱས་པ་རེད་བ། དེ་ཡིན་དུས་དེ་ནས་སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་རྗེས་སུ་དྲན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་ཀྱི་བརྒྱུད་པ་འཛིན་པའི་གི་དགེ་འདུན་རྗེས་སུ་དྲན། འོ་དེ་དྲན་པའི་གི་ཐོག་ནས་དེ་ནས་སངས་རྒྱས་ཀྱི་གསུང་དེ་ཚོ་ད་མི་དགེ་བ་བཅུ་སྤང་རྒྱུ། དགེ་བ་བཅུ་སྒྲུབ་རྒྱུ་ལ་སོགས་པ། དེ་ནས་བསམ་པ་བཟང་པོ་བྱེད་རྒྱུ་ལ་སོགས་པ། དེ་ནས་དངོས་གནས་ཀྱི་གནད་འགག་ཤེས་པ་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ལ་སོགས་པ། སྟོང་པ་ཉིད་སྒོམ་རྒྱུ་ལ་སོགས་པ། འོ་དེ་ནང་བཞིན་གྱི་དེ་ནས་ད་ཡི་དམ་གྱི་ཉམས་ལེན། འོ་དེ་ནང་བཞིན་ད་སྤྱིར་བཏང་གི་དེ་ནས་དགེ་སྒྲུབ་སྡིག་སྤང་གི་ཉམས་ལེན། དེ་ནས་ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་སེམས་ཀྱི་སྡོམ་པ། གསང་བ་སྔགས་ཀྱི་དམ་ཚིག་བསྲུང་རྒྱུ་ལ་སོགས་པ་ད་དེ་འདྲ་རྒྱ་ཆེན་པོ་རེད་པ། དེ་ཤེས་པ་ཡིན་ན་དེ་ཚོ་གང་ག་བྱེད་དགོས་ཀྱི་རེད། དེ་ནས་དེ་ཚོ་ཆ་ཚང་མ་ཤེས་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་སོ་སོས་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་ཁ་ཙམ་དུ་ལུས་མ་སོང་པ། དེ་ག་ཙམ་གྱི་གོ་བ་ཙམ་ཅིག་བྱས་ནས་ ཧ་གོ་བ་ཙམ་བྱས་ནས་ཕར་ལུས་མ་སོང་པ། དངོས་གནས་ཀྱི་ལག་ལེན་བསྟར་བྱས་ནས་དེ་ནི་ཉི་མ་རྟག་པ་ལ་སོ་སོའི་གི་མི་ཚེ་གི་ནང་ལ་ཆོས་དང་མཐུན་པའི་གི་མི་ཚེ་ཅིག་སྐྱེལ་ཡ་དེ་གལ་ཆེན་པོ་རེད། དེ་བྱས་པ་ཡིན་ན་དེ་ནི་ད་ད་རེས་ང་རང་ཚོ་དལ་འབྱོར་གྱི་མི་ལུས་ཐོབ་པ་དེ་དོན་ལྡན་བྱུང་བ་རེད། འོ་དེ་ནི་སྐྱེ་བ་སྔོན་མ་ལ་བསགས་བཞག་པའི་གི་བསོད་ནམས་དེ་ཚོ་ཚང་མ་ཡང་དེ་ནི་འཕྲོ་བརླག་མ་འགྲོ་བ་རེད། དེ་ནི་སོ་སོའི་ཕ་མ་ལ་ཡིན་ན་ཡང་དྲིན་ལན་རེད། སོ་སོའི་གི་དེ་ནི་སློབ་དཔོན་རྒན་རབས་ཐམས་ཅད་ལ་ཡང་དེ་ནི་དྲིན་ལན་རེད། ཨ་ནི་སོ་སོའི་གི་བླ་མ་ལ་ཡང་དེ་ནི་མཆོད་པ་དེ་ལས་ལྷག་ཙམ་ཅིག་གི་དེ་ནི་མཆོད་པ་གཞན་ཕུལ་རྒྱུ་ཡོད་པ་མ་རེད། དེ་འདྲ་ཡིན་དུས་ག་ཚོད་དེ་འདྲ་བྱེད་ཡ་དེ་གལ་ཆེན་པོ་རེད། ད་དེ་སྤྱིར་བཏང་གི་ལབ་ཀྱི་ཡོད། དེ་ནི་ད་དགེ་འདུན་པ་ཚོ་ཡིན་ན་ཡང་དགེ་འདུན་པ་ཚོ་གིས་དེ་ནི་ཡག་པོ་གནང་དགོས་ཀྱི་རེད། མི་ས་ཡ་མང་པོ་གིས་བྱེ་བ་མང་པོ་གིས་དེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ཉི་མ་རྟག་པ་ལ་དེ་ནི་སྐྱབས་འགྲོ་འདོན་བསྡད་ཀྱི་ཡོད་རེད། དེའི་སྐབས་སུ་ལ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ང་ཚོ་དེ་ནི་དགེ་འདུན་པ་ད་གྲྭ་པ་ཨ་ནེ་དེ་ནི་སྔགས་པ་ད་ཚང་མ་ལ་ཟེར་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ནི་དེ་མིང་དང་དོན་མཚུངས་པ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཀྱི། དེ་ནི་མིང་དང་དོན་མཚུངས་པ་ཅིག་མ་བྱས་པ་ཡིན་ན། དེ་ནི་མི་ད་ས་ཡ་མང་པོས་ཀྱི་བྱེ་བ་མང་པོས་ཀྱི་དེ་ནི་ཉི་མ་རྟག་པ་ལ་ང་ཚོ་ལ་གསོལ་བ་བཏབ་བསྡད་པ། སྨོན་ལམ་བརྒྱབ་བསྡད་པ། སྐྱབས་འགྲོ་འདོན་བསྡད་པ་དེ་ཨ་ནི་ང་ཚོས་ཀྱི་ཆོག་གི་མ་རེད། ང་ཚོས་དེ་ལྗིད་ཁོག་ཚ་པོ་ཞེ་དྲག་རེད། ང་ཚོས་དེ་འཁྱེར་ཐུབ་ཀྱི་མ་རེད། དེ་ཡིན་དུས་ཨ་ནི་དེ་ལ་བརྟེན་ནས་དེ་ནས་བར་ཆད་མང་པོ་ཡོང་གི་རེད། དེ་ནས་ཆོས་ཡག་པོ་ཡོང་གི་མ་རེད། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱི་དེ་ནས་དགེ་འདུན་དཀོན་མཆོག་ཡིན་པ་ལ་ཡིན་པ་ནང་བཞིན་གྱི་དེ་ནས་ཨེ་ཐོན་མི་ཐོན་བལྟ་དགོས་པ་རེད། ལན་དགུ་ཆད་ཀྱང་ལན་དགུ་མཐུད་ཟེར་བའི་དཔེ་ལྟར་དུ་ལ་དེ་ནི་ཨེ་ཐོན་མི་ཐོན་བལྟ་དགོས་པ་རེད། དེ་གལ་ཆེན་པོ་རེད། ད་དེ་ག་འདྲ་ཟེར་ནས་བྱེད་དགོས་ཀྱི་ཡོད་པ་དེ་ད་སོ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 འི་གི་རྩ་བའི་བླ་མ་བརྒྱུད་པའི་བླ་མ་དེ་ཚོས་ཀྱི་དེ་ནི་ག་འདྲའི་གསུང་གི་འདུག་ན་ད་དེ་ཚོའི་རྗེས་སུ་འཇུག་ད་དེ་ནི་ཧ་གོ་དགོས་རེད་པ། འོ་དེ་རེད། དེ་ངས་ད་རེས་དམིགས་བསལ་ཅིག་ལབ་ཡ་ཡོད། དེ་ག་རེ་རེད་ཟེར་ན་ད་ཡུལ་དུས་གནས་སྐབས་དང་གི་དེ་ནི་གནས་ཚུལ་ཅིག་རེད། ད་ད་རེས་སང་ཉིན་ང་རང་ཚོ་འཛམ་བུ་གླིང་འདི་གི་ནང་ལ་ད་དུས་རབས་21་པ་ཆགས་ཚར་བ་རེད། དེའི་སྐབས་སུ་ལ་ད་འགྲོ་བ་མི་ཟེར་མཁན་དེ་ད་འཛམ་བུ་གླིང་འདི་གི་ད་བདག་པོ་འདྲ་པོ་ཅིག་ད་ཆགས་བསྡད་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་འཛམ་བུ་གླིང་འདི་གི་བདག་པོ་ཆགས་ཡོད་དུས་ད་མི་གི་ད་ནི་ད་དབང་སྒྱུར་གྱི་འོག་ལ་འཛམ་གླིང་དུ་འགྲོ་གི་ཡོད་པ་རེད། དེ་ནི་འཛམ་བུ་གླིང་འདིའི་ཐོག་ལ་མི་དང་སྲོག་ཆགས་དེ་ནི་རིགས་འདྲ་མི་འདྲ་མང་པོ་ཡོད་པ་རེད། སྲོག་ཆགས་ཀྱི་རིགས་བྱས་པ་ཡིན་ན་དེ་ནི་ས་ཡ་མང་པོ་ཡོད་པ་རེད། དེ་ཚོ་ཚང་མ་དེ་ནི་མི་གི་དབང་སྒྱུར་གྱི་འོག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ད་འདི་འདྲ་ཅིག་གི་དེ་ནི་དབང་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ཨ་ནི་དེ་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཡག་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་བསོད་ནམས་ཆེན་པོ་ལ་བརྟེན་ནས་དེ་ནི་དབང་ཆེན་པོ་འདི་འདྲ་ཅིག་ཆགས་ཡོད་དུས། ང་ད་མིང་དང་དོན་མཚུངས་པ་ཅིག་མ་བྱས་པ་ཡིན་ན། ཁ་ཡོད་ལག་ཡོད་ཅིག་མ་བྱས་པ་ཡིན་ན་སྡིག་པ་ཆེན་པོ་ཞེ་དྲག་རེད། འོ། དེ་སྡིག་པ་ཆེན་པོ་བྱུང་པ་ཡིན་ན། དེ་ནི་ད་ལྟ་ནས་ང་རང་ཚོ་གི་རྟགས་མཐོང་བསྡད་ཀྱི་འདུག་བ། ལས་རྒྱུ་འབྲས་ཟེར་མཁན་དེ་བསླུ་བ་མེད་པ་རེད་བ། ལས་རྒྱུ་འབྲས་ལ་རྣམ་གྲངས་མང་པོ་ཡོད་རེད། འོ། དེ་ནི་རྒྱུ་དྲུག་རྐྱེན་བཞི་འབྲས་བུ་ལྔ་ལ་སོགས་པ་དེ་ནི་རྣམ་གྲངས་མང་པོ་ཡོད་རེད། ད་མཐོང་ཆོས་མྱོང་འགྱུར། སྐྱེས་ནས་མྱོང་འགྱུར། ལན་གྲངས་གཞན་ན་མྱོང་འགྱུར་ལ་སོགས་པ་ད་རྣམ་གྲངས་མང་པོ་རེད། དེ་གང་ལྟར་ཡང་ལས་རྒྱུ་འབྲས་དངོས་སུ་ད་ལྟ་མཐོང་བསྡད་ཀྱི་འདུག་ད་འཛམ་བུ་གླིང་གི་ནང་ལ་དེ་ནི་ང་རང་ཚོ་ལ་གལ་ཆེ་ཤོས་དེ་དེ་ནི་གནམ་གཤིས་རེད་བ། ཨ་ནི་གནམ་གཤིས་ལ་འགྱུར་ལྡོག་ཆེན་པོ་ཡོང་དུས་སྐབས་སུ་ལ་དེ་ནི་གནམ་གཤིས་ཡག་པོ་མེད་ན་ཐན་པ་ཡོང་གི་འདུག་བ། ཐན་པ་ཡོང་ན་དེ་ནི་ང་ཚོའི་གི་དེ་ནི་ད་འཚོ་བའི་གི་ཆ་རྐྱེན་གལ་ཆེ་ཤོས་ལ་དེ་ནི་དོ་ཕོག་འགྲོ་གི་རེད་བ། འོ་དེ་ནང་བཞིན་གྱི་དེ་ནི་ད་གནམ་གཤིས་དེ་ནི་འགྱུར་ལྡོག་ཆེན་པོ་སོང་བ་ལ་བརྟེན་ནས་ཆར་པ་མང་པོ་མ་བབས་ས་དེ་བ་ལ་ཆར་པ་ཤུགས་ཆེན་པོ་བབས་ནས་ཨ་ནི་རི་ལུག་འགྲོ་བ་དང་། འོ་དེ་ནང་བཞིན་ཆུ་ལོག་རྒྱུག་པ་དང་། ད་དེ་འདྲའི་གི་དེ་ནི་དཀའ་ངལ་མང་པོ་ཡོང་གི་འདུག་ག་འོ་དེ་ནང་བཞིན་གྱི་ཡང་དུས་རྒྱུན་ཆར་པ་བརྒྱབ་ས་དེ་ཚོ་ནི་ཆར་པ་མ་བརྒྱབ་ནས་ཨ་ནི་ཐན་པ་བསྟན་ནས་ལོ་ཐོག་མེད་པ། དེ་ནི་སེམས་ཅན་ཚོ་ལ་ཟ་རྒྱུ་གི་རྩྭ་མེད་པ་ལ་སོགས་པ། ད་ ད་བསམ་གྱིས་མི་ཁྱབ་པ་གི་དེ་ནི་དཀའ་ངལ་ཡོང་གི་འདུག་ག། དེ་གནམ་དྲོན་པོ་ཡོད་པ་དེ་ཚོ་ལ་གྲང་མོ་ཆགས། གྲང་མོ་ཡོད་པ་དེ་ཚོ་ལ་ཚ་པོ་ཆགས། དེ་འདྲས་ཀྱི་དེ་ནི་འགྱུར་ལྡོག་ཆེན་པོ་འགྲོ་གི་འདུག་ག། དེ་འཛམ་བུ་གླིང་ལ་ད་ཆུ་ཟེར་མཁན་དེ་མེད་ན་ཀ་མེད་རེད་བ། རྒྱ་མཚོ་གི་ཆུ་ནི་བ་ཚྭ་ཅན་གྱི་ཆུ་རེད། ཨོ། དེ་ཡིན་དུས་ག་ས་ད་རང་བྱུང་གི་ཆུ་འཐུང་རྒྱུ་དང་། དེ་ལ་སོགས་པ་ད་ང་རང་ཚོ་མཁོ་ཆས་རྒྱུ་གི་ཆུ་མེད་ན་ཀ་མེད་རེད་བ། དེ་ཚང་མ་ནི་དེ་ནི་གངས་ནས་དེ་ནི་ཡོང་གི་ཡོད་རེད། གངས་ཚང་མ་དེ་ནི་ད་རྒྱ་མཚོའི་གི་རླངས་པ་གནམ་ནས་འགྲོ་ནས་ཨ་ནི་དེ་མཐོ་ས་ལ་གངས་བྱས་ནས་བབས། དམའ་ས་ལ་ཆར་པ་བྱས་ནས་བབས། དེ་འདྲས་བྱས་ནས་ཡོང་གི་ཡོད་རེད། ད་དེ་ཚོ་གང་ག་དེ་ནི་དོ་ཕོག་ཤོར་འགྲོ་དུས་ད་སྲིད་པའི་གངས་རྒན་ཟེར་ནས་ད་གངས་ཀྱི་ཕུག་ནས་མ་ད་ཆུ་ཐམས་ཅད་ཀྱི་ཕུག་དེ་འདྲས་ཡོད་རེད། དེ་ཚོ་ཚང་མ་ལ་ཨ་ནི་ཞེ་དྲག་གི་ཉམས་ཆག་ཕྱིན་ཚར་བ་རེད། དེ་གི་མངོན་རྟགས་གསལ་པོ་དེ་ནི་ད་བོད་གངས་ཅན་གྱི་ལྗོངས་ལྟ་བུ་ཅིག་ཡིན་ན་ད་འཛམ་བུ་གླིང་གི་ས་མཐོ་ཤོས་ཅིག་རྒྱ་ཆེ་ཤོས་ཅིག་གི་ས་ཆ་ཡིན་དུས་དེ་ནས་ཆུ་མང་པོ་ཅིག་དེ་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ཚོ་ལ་འགྱུར་བ་ག་འདྲ་འདུག་བོད་ལ་ཡོད་མཁན་ཚོ་གིས་ཧ་གོ་གི་རེད་བ། དེ་ནང་བཞིན་གྱི་དེ་འཛམ་བུ་གླིང་གི་ས་ཆ་གཞན་མ་ཚང་མ་དཔེར་ན་ད་འཛམ་གླིང་ཤར་ནུབ་ག་པ་ཡིན་ན་ཡང་དེ་ནས་ཆུ་དང་ཤིང་ནགས་དང་བྱེ་ཐང་དང་རྩྭ་ཐང་དང་། དེ་ནས་གངས་རི་དང་། དེ་ཚོ་མཚོ་དང་དེ་ཚོ་ཚང་མ་དེ་ནས་མཐའ་ཡི་རྒྱ་མཚོ་ལ་ཡང་དོ་ཕོག་ཆེན་པོ་འགྲོ་གི་ཡོད་རེད། འོ་དེ་འདྲ་ཡོང་དུས་སྐབས་སུ་ལ་དེ་ཚོ་གང་གའི་གི་ཐོག་ལ་ང་ཚོ་ཚང་མ་གི་དོ་སྣང་བྱེད་དགོས་ཡ་ཅིག་རེད་མ་གཏོགས་ཀྱི། དེ་དོ་སྣང་མ་བྱས་པ་ཡིན་ན། དེ་ནི་ང་རང་ཚོའི་མི་ཚེ་འདི་གི་ནང་ལ་འཛམ་བུ་གླིང་ནས་འགྱུར་བ་ཆེན་པོ་འདི་འདྲ་ཅིག་འགྲོ་དུས། དེ་ནི་ལོ་100 200 300 གི་ནང་ན་དེ་ནི་ག་འདྲ་ཅིག་ཆགས་ཀྱི་རེད། དེ་ཧ་གོ་གི་འདུག་ག། འོ་དེ་རེད། ལས་འབྲས་བསླུ་བ་མེད་པ་རེད། དེ་ནི་རྒྱུ་ལ་བརྟེན་ནས་འབྲས་བུ་ཡོང་གི་ཡོད་རེད་པ། རྒྱུ་འབྲས་བསླུ་བ་མེད་པ་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མས་ཀྱི་མི་རེ་རེ་བཞིན་དུ་ནས་འགན་འཁུར་ནས། དེ་ནས་སོ་སོ་སོའི་གི་ཐོག་ནས་གང་དྲག་ཅི་དྲག་བྱས་ནས། ད་ད་ལྟ་ང་རང་ཚོ་ལ་དཔེར་ན་སྔོན་གྱི་བསོད་ནམས་ལ་བརྟེན་ནས་དེ་ནས་འཛམ་བུ་གླིང་འདི་གི་དེ་ནས་ཁོར་ཡུག་སྣོད་བཅུད་ཀྱི་ད་ཆ་རྐྱེན་ལོངས་སུ་སྤྱོད་རྒྱུ་ཞེ་དྲག་ཡོད་རེད། དེ་ལོངས་སུ་སྤྱོད་ནས་ང་ཚོ་རྦད་དེ་ཁོ་རང་ད་སྐྱིད་པོ་རྒྱགས་པ་བྱས་ནས་བསྡད་ཡོད་རེད། ད་དེའི་ནང་ནས་ཡང་འདི་འདྲའི་སྐྱིད་པོ་ད་རྒྱགས་པ་མེད་པ། དཀའ་ངལ་ཡོད་པ། རྙོག་དྲ་ནང་ལ་ཚུད་བསྡད་པ། དེ་ནི་དཔེར་ན་སྡུག་མཐའ་ན་འཐུང་རྒྱུ་གི་ཆུ་དང་ཟ་རྒྱུ་གི་ཟ་མ། བསྡད་སའི་གི་ས་ཆ་དེ་འདྲའི་མེད་པའི་གི་དེ་ནི་མི་ཡང་ས་ཡ་མང་པོ་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལ་བསམ་བློ་བཏང་། དེ་ནི་འཛམ་བུ་གླིང་འདི་ནང་ལ་ཡོད་པའི་སྲོག་ཆགས་ཐམས་ཅད་ལ་བསམ་བློ་བཏང་། དེ་འདྲ་བྱས་ནས་དེ་ནི་ང་ཚོའི་གི་ཁོར་ཡུག་འདི་ལ་དོ་སྣང་ཆེན་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ད་ཁོར་ཡུག་འདི་ཡར་གསོ་རྒྱུ་ལ་ནི་ལོ་ཁྲི་མང་པོ་འགོར་གི་རེད། འགའ་ཤས་ནི་ད་གསོ་རྒྱུ་མེད་པ་འདྲ་པོ་ཆགས་སྲིད་ཀྱི་རེད། དེ་འགའ་ཤས་ལ་ནི་ལོ་ས་ཡ་འགའ་ཤས་ཡང་འགོར་ཡ་དེ་འདྲ་རེད། ད་གང་ལྟར་ཡང་ད་ལྟ་ང་རང་ཚོ་དེ་ནས་ད་བཅོས་རྒྱུ་མེད་པ་ཅིག་ཆགས་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་གང་ག་ད་ནང་འདི་འཚོགས་བསྡད་འདུག་ག། དེ་ཡིན་དུས་སྐབས་སུ་བཅོས་ཡ་མེད་པ་ཅིག་ཆགས་ཡོད་མ་རེད། ད་ཚང་མས་ཀྱི་ཨ་ནི་དེ་ནི་དོ་སྣང་བྱས་པ་ཡིན་ན། དེ་ནི་དངོས་གནས་ཀྱི་འཛམ་བུ་གླིང་འདི་ཡག་པོ་ཅིག་ཡ་གསོ་ཐུབ་ཀྱི་རེད། འོ་ཏན་ཏན་གསོ་ཐུབ་ཀྱི་རེད། དེ་ད་ང་ཚོ་མཚམས་མཚམས་བསམ་བློ་འཁོར་གྱི་འདུག་ཨ། ད་ང་མི་གཅིག་རེད་ཟེར། ང་མི་གཅིག་གིས་ག་རེ་བྱེད་ཡ་ཡོད་རེད། ང་མི་གཅིག་གིས་ག་ཚད་གཟབ་གཟབ་བྱས་ན་ཡང་དེ་གི་གང་ཡང་དོ་ཕོག་འགྲོ་གི་མ་རེད། དེ་འདྲ་བསམ་གྱི་འདུག་ཨ། དེ་ཞེ་དྲག་ནོར་བ་རེད། མི་གཅིག་གཅིག་གཅིག་བྱས་ནས་ཨ་ནི་ས་ཡ་བྱེ་བ་དུང་ཕྱུར་འགྲོ་གི་ཡོད་རེད་མ་གཏོགས་ཀྱི་གཅིག་ནས་ཡང་མ་བརྩིས་པའི་གི་ཨ་ནི་ས་ཡ་དུང་ཕྱུར་དེ་འདྲ་ག་འདྲ་ཡོང་གི་རེད། ཡོང་གི་མ་རེད་བ། དེ་འདྲ་ཡིན་དུས་མི་རེ་རེ་བཞིན་དུ་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ཚང་མས་ཀྱི་བསམ་བློ་བཏང་ན་འཛམ་བུ་གླིང་ན་ཡོད་པའི་མི་ཚང་མས་ཀྱི་བསམ་བློ་བཏང་པ་རེད་བ། འཛམ་བུ་གླིང་ན་ཡོད་པའི་མི་ཚང་མས་ཀྱི་འབད་བརྩོན་བྱས་པ་རེད་བ། དེ་ཡིན་དུས་ག་ཚོད་འདི་དེ་ནས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནས་ཆོས་ཀྱི་ཐོག་ལ་བྱས་པ་ཡིན་ན། འོ་དེ་ནི་ད་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་འདི་ཐམས་ཅད་མ་དག་པའི་སྣང་ངོ་ལ། དེ་ནི་ད་ཁོ་རི་ར་བ་ཁང་ཁྱིམ་ལ་སོགས་པ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་འདྲ་སོ་སོ་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི། དག་པའི་གི་སྣང་བ་ལ་དེ་ནི་འདི་ཡི་དམ་ལྷ་ཡི་དཀྱིལ་འཁོར་རེད། འོ། སྐུ་དང་ཞིང་ཁམས་ཐ་མི་དད་པ་རེད། དོན་དམ་པ་ལ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ དོན་དམ་པའི་གི་གནས་ཚུལ་དགོངས་མཁན་དེ་ཚོ་གིས་དེ་ག་ནང་བཞིན་གྱི་ཁ་ཡོད་ལག་ཡོད་ཀྱི་ཐུགས་དགོངས་བཞེས་གནང་། ཨ་ནི་དེ་ཚོ་མི་ཤེས་མཁན་དེ་ཚོ་ཡིན་ན་ཡང་ད་ཅིག་སོ་སོ་བསྡད་སའི་གི་ཁང་པ་དེ་ཡག་པོ་ཅིག་ཡོད་པ་དང་། ཨ་ནི་སོ་སོའི་གི་མ་འོངས་པའི་གི་མི་རྒྱུད་ཚང་མ་ལ་དེ་ནི་སོ་སོའི་གི་ད་འཛམ་བུ་གླིང་འདི་ང་ཚོའི་ཁང་པ་རེད་བ། འོ་དེ་ཡིན་དུས་སྐབས་སུ་ལ་དེ་ནི་དེའི་ནང་ན་འཚོ་བ་དང་དེ་ཚོ་ཡག་པོ་ཅིག་ཡོང་བ་ཅིག་མ་འོངས་པའི་མི་རྒྱུད་མི་ཐོག་མང་པོ་ལོ་སྟོང་ཕྲག་མང་པོ་ལོ་ས་ཡ་མང་པོ་ལ་དེ་ནི་གནས་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་འབད་བརྩོན་བྱེད་ཡ་དང་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་དེ་ངས་དམིགས་བསལ་བྱས་ནས་ཞུ་གི་ཡོད། དེ་ནས་སྤྱིར་བཏང་གི་ད་ང་རང་ཚོ་ཆོས་པ་ཡིན་དུས་སྐབས་སུ་ལ་དེ་ནས་དུས་རྒྱུན་དུ་ལ་ལས་རྒྱུ་འབྲས་ལ་བརྩི་སྲུང་། འོ། གཞན་ལ་ཕན་སེམས། རབ་ཏུ་བྱུང་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པའི་ཆེད་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་བསམ་པའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་དེ་དགོས་ཀྱི་རེད། ད་དེ་ཡག་པོ་ཅིག་མགོ་མ་ཚོས་ན་ཡང་ད་བསམ་པ་བཟང་པོ་བྱེད་དགོས་ཀྱི་རེད། འོ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་ཉིད་ལ་རག་ལས་པས། དེ་ཕྱིར་བསམ་པ་བཟང་ལ་བརྩོན་པར་གྱིས་གསུངས་ཡོད་རེད། འོ། ཐམས་ཅད་བསམ་པ་ལ་རག་ལས་ཏེ་ཡོད་རེད། དེ་ཡིན་དུས་ཨ་ནི། བསམ་པ་དེ་ལ་བསམ་པ་བཟང་པོ་དེ་ལ་ཨ་ནི་དོ་སྣང་དང་། དེ་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད། འོ་དེ་འདྲས་བྱས་པ་ཡིན་ན་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་སྨོན་ལམ་ཡང་དེ་གིས་འགྲུབ་ཀྱི་རེད་ལ། དེ་ནི་སོ་སོའི་ཕ་མ་ལ་དྲིན་ལན་ཡིན་ན་ཡང་དེས་གསོ་གི་རེད་ལ། སོ་སོའི་རྩ་བའི་བླ་མ་ལ་ཨ་ནི་མཆོད་པ་དེ་ལས་ལྷག་ཙམ་གྱི་ཡོད་མ་རེད་ལ། དེ་ནང་བཞིན་གྱི་མ་འགྲོ་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་དེ་ནི་དེ་ལས་ཕན་ཐོགས་ཙམ་གྱི་ཡོད་མ་རེད། དེ་ཡིན་དུས་ཨ་ནི་ཚང་མས་ཀྱི་བསམ་པ་བཟང་པོ་གནང་རོགས་གནང་། དེ་ནི་བྱང་ཆུབ་ཀྱི་སེམས་ག་རེ་ཡིན་པ་དེ། དེ་ནི་སོ་སོས་ཡག་པོ་ཤེས་ཀྱི་མི་འདུག་ན། བླ་མ་རྣམ་པའི་སྐུ་མདུན་ནས་བཀའ་འདྲི་ཞུ་བྱས་ནས་དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ངོ་ཤེས་པ་བྱས་ནས་དེ་རྒྱུད་ལ་སྦྱར་རོགས་གནང་། དེ་ནི་སྤྱིར་བཏང་གི་ནང་པ་སྤྱི་ཡོངས་ཡིན་ན་ཡང་དེ་འདྲ་རེད། དེ་ནང་ནས་དེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་ཀྱི་བརྒྱུད་པ་འཛིན་པ། དེ་ནི་འཛམ་བུ་གླིང་ག་པར་ཡིན་ན་ཡང་ཡོད་པ་ཚང་མ་དེ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཉམས་སུ་ལེན་མཁན་ཡིན་དུས། བྱང་ཆུབ་ཀྱི་སེམས་མེད་པ་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཉམས་སུ་ལེན་པའི་གི་ཁོ་རང་གཞི་རྩ་ཁོ་རང་ཡོད་མ་རེད། དེ་ཡིན་དུས་སྐབས་སུ་ལ་དེའི་ཐོག་ལ་ཨ་ནི་དོ་སྣང་གནང་རོགས་གནང་། དེ་ནི་ད་དེ་ནི་ནང་པ་ཡིན་ནས་བཟུང་སྟེ་ནང་པ་གི་ལྟ་བ་ནང་པའི་གི་བསམ་མནོ་ནང་པའི་གི་སྤྱོད་པ་གནང་རོགས་གནང་། དེ་ནི་དགེ་འདུན་པ་ཡིན་ནས་བཟུང་སྟེ་སྔགས་པ་ཡིན་ན་སྔགས་པ་ཡག་པོ་ཅིག་གནང་རོགས་གནང་། གྲྭ་པ་ཡིན་ན་གྲྭ་པ་ཡག་པོ་ཅིག་གནང་རོགས་གནང་། ཨ་ནེ་ཡིན་ན་ཨ་ནེ་ཡག་པོ་ཅིག་གནང་རོགས་གནང་། དེ་ནི་སྤྲུལ་པའི་སྐུ་རྣམ་པ་ཚོ་ཡིན་ན་སྤྲུལ་པའི་སྐུ་ཡག་པོ་ཅིག་གནང་རོགས་གནང་། མཁན་པོ་རྣམ་པ་ཚོ་ཡིན་ན་མཁན་པོ་ཡག་པོ་ཅིག་གནང་རོགས་གནང་། འོ་དེ་འདྲ་གནང་ན་སངས་རྒྱས་ཀྱི་བསྟན་པ་དར་གྱི་རེད། སེམས་ཅན་ལ་བདེ་སྐྱིད་འབྱུང་གི་རེད། འོ་དེ་ལྟར་ཐུགས་ལ་བཞག་པར་ཞུ། དེ་ནས་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། དཀོན་མཆོག་གསུམ་གྱིས་བྱིན་གྱིས་བརླབས། དཀོན་མཆོག་གསུམ་གྱི་ཐུགས་རྗེས་གཟིགས། འོ་ལེགས་སོ། ཡ། བཀྲ་ཤིས་བདེ་ལེགས་ཡོད་ཨ། འོ།